སློབ་མའི་དཔུང་རོགས། ཨོ་ཡ། ཨོ་ཡ། ད་འདི་ད་དེ། དང་པོ་བསྟན་འཛིན་དཔལ་འཛོམས་ད་ལོ། བསྟན་འཛིན་དཔལ་འཛོམས་འདི་ན་མ་ཀློག་ཅག་དེ། སྦྱོར་ཀློག་རྒྱབ་བྱས་ས་ཏ་བཏགས་སྟ་ན་རོ་སྟོ་ན་རོ་ནི་ད། ཨོ་འདི་ལ་ཞབས་འདྲེན་རེད། ང་། བཅོས་མའི་འཛུམ། བཅོས་མའི་འའོ་ཛ་གི་ཛུ་མ་འཛུམ་བྲིས་ར་འཛུམ་སྟོན་མཁན་ལ་དགའ་བོ་མེད། ག་རེ་འབྲེལ་སྒྲ་ཡ། འབྲེལ་སྒྲ་གི་ཚིག་དེ་གཅིག་པར་ད། 我们家的 ཟེར་ན་ང་ཚོའི་ནང་གི། ང་ཚོའི་ནང་གི་ག་རེ། ལྷན་རྒྱས། ད་ལྟ་ང་ཡོད་ས་དེ་ཡིན་པ་ཡིན་ན་བྱེས་ཀྱི་གདན་ས་སེ་ར་ཐེག་ཆེན་གླིང་ལ་ཡ་ཡིན། སོང་ཙང་ད། ད་ལྟ་དེ་ལ་ཆ་བཞག་པ་ན་རྒྱ་གར་གྱི་དགོང་དག་མཚན་གྱི་ཆུ་ཚོད་9་པ་རེད། རྣམ་པ་ཚོ་གཟིགས་གནང་དང་། ད་ཆུ་ཚོད་9་པ་ཟེར་དུས་ཙ་ནས་སྤྱིར་བཏང་གི་ད་མི་ཚང་མ་ཉལ་ཡག་གི་དུས་ཚོད་རེད་དེ་ལས། ད་ཡིན་པ་ཡིན་ནའི་ད་ལྟ་དེ་ལ་ཡང་རྒན་ལགས་སེམས་ཤུགས་ཅན་མང་པོ་ཅིག་གིས་ང་རང་ཚོའི་བོད་པའི་ད་འཛམ་བུ་གླིང་ག་བ་ག་སར་བཞུགས་པའི་བོད་པའི་སློབ་ཕྲུག་མང་པོ་ཅིག་ལ་ཡང་སྐད་ཡིག་སློབ་ཁྲིད་འདུག་སེ་གནང་བཞིན་པ་རེད་ཤག་སོང་ཙང་ད་ད་ལྟའི་གི་བོད་པའི་སྐད་ཡིག་གི་འཛིན་གྲྭ་དེ་ཡིན་པ་ཡིན་ན། སེ་ར་བྱེས་དྲ་ཐོག་སྐད་ཡིག་འཛིན་གྲྭ་གི་འདུག་སེ་གོ་སྒྲིག་གནང་བཞིན་པ་རེད་ཤག་སོང་ཙང་ད་ལྟ་ང་ཚོ་བོད་ཀྱི་རླུང་འཕྲིན་རྒྱ་གར་ལྷོ་ཕྱོགས་ལ་ཡང་སླེབས་པའི་གོ་སྐབས་དེ་དང་བསྟུན་བྱས། ཨ་ནི་སེ་ར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ་ལ་ཡང་ཕར་དངོས་སུ་བཅར་ནས། ཨ་ནི་ཁོ་རང་ཚོ་གི་སྐད་ཡིག་སློབ་ཁྲིད་གནང་སྟངས་སྐོར་ལ་ཡང་ཞིབ་ཕྲའི་རྒྱུས་ལོན་ཞུ་བར་འགྲོ་གི་ཡིན། དྲ་ཐོག་ནས་ད་ཕྲུ་གུ་མང་པོ་ཞིག་ལ་ཡང་འཛིན་གྲྭ་ཁྲིད་གནང་ཤག་སོང་ཙང་རྒན་ལགས་ད་ལྟ་ག་རེ་ཁྲིད་གནང་གི་ཡོད་ན། ང་ད་ལྟ་དེ་སྤྱིར་བཏང་ང་ཚོ་འཛིན་གྲྭ་གི་སྔོན་འགྲོ་འཛིན་གྲྭ་རེད། ཨ་ནི་དྲ་ཐོག་སློབ་གྲྭ་སྔོན་མ་ངའི་འཛིན་གྲྭ་དེ་འཛིན་གྲྭ་8་པ་བར་དུ་ཅིག་འགྲོ་ནས་ད་འཛིན་གྲྭ་8་པ་ཐོན་ཚར་རེད། ད་དེའི་རྗེས་ལ་འཛིན་གྲྭ་གསར་པ་ཅིག་སྤྲད་བྱས་ད་ལྟ་དེ་སྔོན་འགྲོའི་འཛིན་གྲྭ་དེ་རེད། ཨ་ནི་སྔོན་འགྲོའི་འཛིན་གྲྭ་དེ་ལ་ཁ་སང་སྔོན་མ་ངས་ཁོ་ཚོ་ཅིག་གས་སྐུ་ཅིག་མ་ཤེས་མཁན་ཟེར་བ་མ་རེད། འདྲས་འདྲ་བོ་ཅིག་རེད། ད་ད་ལྟ་དེ་ཡིན་ནའི་གསལ་བྱེད་30་ནས་ཡར་བྱས་བསླབ་བྱས་ད་ད་ལྟ་སྦྱོར་ཀློག་ཏོག་ཙམ་ཅིག་འདྲས་ཤེས་མཁན་འདྲ་བོ་ཆགས་བསྡད་ཡོད་རེད། ད་སྔོན་འགྲོ་འཛིན་གྲྭ་རེད། ང་ཡ་འཛིན་གྲྭ་གཉིས་ཡོད་རེད། སྔོན་འགྲོ་ཀ་དང་ཁ་བྱས་ནས། ད་ད་ལྟ་འདི་སྔོན་འགྲོ་ཁ་དེ་རེད། དེའི་མཇུག་གུ་ཆུ་ཚོད་9་པ་ལ་ཡ་ནི་སྔོན་འགྲོ་ཀ་དེ་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་རྒན་ལགས་ད་ནམ་རྒྱུན་དེ་སློབ་ཁྲིད་གནང་དུས་ཙ་ནས་རྒན་ལགས་ལ་ཡ་ཅིག་སྐུ་ངལ་འདྲ་བོ་གཙོ་བོ་ག་རེ་འཕྲད་ཀྱི་ཡོད་ན། ད་དམིགས་བསལ་དཀའ་ངལ་ག་རེ་འདུག་ལབ་ན། ཕ་གིར་ཡ་ཅིག་འདི་ནས་ཕར་བསླབ་བསྡད་དུས་ཕྲུ་གུ་ལ་ཡ་ཕྲུ་གུ་དེ་ཚོ་ད་དངོས་གནས་ཅིག་སྤྱང་པོ་ཟེར་བ་མ་རེད། ལམ་སང་ལམ་སང་ཤེས་བསྡད་མཁན་ཡག་པོ་ཞིག་འདུག་ར། ཡིན་ནའི་ཅིག་དཀའ་ངལ་གཅིག་ག་རེ་འཕྲད་ཀྱི་འདུག་ཟེར་ན། ཕ་གིར་ཡ་ཕ་མ་དེ་ཚོས་ཕྲུ་གུ་ཆུང་ཆུང་སོང་ཙང་འཁྲིས་ལ་མ་བསྡད་ཙང་ཕྲུ་གུས་ད་ང་ཚོས་དེ་ནས་ཕར་དམིགས་བསལ་གལ་བྱས་ཡོད་མ་རེད་ད། དེ་ག་རེ་ལབ་དགོས་རེད། ད་ཐད་གཏོང་རང་རེད་པ། འོ་དེ་བྱས་ཨ་ནི་གཅིག་ག་རེ་འདུག་ལབ་ན། ཁ་ཤས་ཡང་ཁང་པ་གཅིག་གི་ནང་ལོགས་ལ་བསྡད། ཨ་ནི་ཕྲུ་གུ་དེ་ཅོག་ཙེ་སྒང་ལངས་བྱས། ཨ་ནི་ཕ་མས་ཕར་ཕྱོགས་དེ་ཅིག་ཁ་པར་ནང་ལ་སྐད་ཆ་བཤད་བསྡད་ཡ་བཟོ་རེད་ད། ཡང་མིན་ན་ཅིག་ཚལ་གཏུབ་ནས་ཏག་ཏག་ཏག་ལབ་ཡ་ཅིག་ཡོད་ར། དེ་འདྲའི་འདྲ་བོ་ད་ཨེ་འདྲས་ཀྱི་ཅིག་ཕར་ཕྱོགས་ནས། ག་འདྲས་ལབ་དགོས་རེད། ཅིག་སྒྲ་དེ་ཚོ་སང་ངེ་སང་ངེ་ཞེ་པོ་ཅིག་ཡོད་ར། འོ་འདི་ཕ་གིའི་ཕྲུ་གུ་ཁོ་རང་ཡིན་པ་ཙམ་དུ་མ་ཟད་འདི་འཛིན་གྲྭ་གཅིག་པའི་ཕྲུ་གུ་གཞན་པ་ཚང་མ་ལོག་ལ་ཕ་གིའི་གནོད་སྐྱེལ་ཅིག་ཡོད་ར། འོ་འདི་བྱས་ནས་འདི་དཔེ་སྡུག་ཅག་འདུག་ཡང་ཁ་ཐུག་ལབ་དགོས་ནས་ཅིག་ལབ་མ་ཐུབ་མཁན་བཟོ་རེད་ཅེས་འདྲས་ཅིག་ཡོད་ར། འོ་འདི་མ་གཏོགས་གཞན་པ་ནི་ཨོ་ཙི་ཨོ་ཙི་རེད་འདུག་ཨ་ནི་དེ་སེ་ར་གི་དྲ་ཐོག་འཛིན་གྲྭ་འདི་ཁྱེད་རང་ལ་ཕན་ག་ཚོད་ཐོགས་སོང་། ཕན་དཔེ་མང་ཐོགས་སོང་། ག་རེ་ཟེར་ན་སྔོན་མ་ང་དེ་བོད་ཡིག་སློབ་གྲྭ་དེ་ལ་ཚར་ནས་ནི་ང་སེ་ར་བྱེས་དེ་ཚུགས་ནས་འགོ་ཚུགས་ཡིན་པ། ནི་ང་ཡང་དེ་སེ་ར་བྱེས་མ་ཚུགས་ན་ནི་ང་བོད་ཡིག་སློབ་གྲྭ་བསླབ་རྒྱུ་ཚང་མ་དྲན་པ་བརྗེད་ས་རེད། ཡིན་ན་ད་ཡང་དེ་སེ་ར་བྱེས་ཚུགས་ནས་ནི་ང་ཚང་མ་བསྐྱར་སྦྱོང་བྱས། ནི་ཡང་གསར་པ་སྒྲུང་གསར་པ་དེ་འདྲ་དཔེ་མང་པོ་ལབ་སོང་། ནི་ང་ཕན་ཐོགས་དཔེ་མང་བྱུང་སོང་། ཁྱེད་རང་ཚོའི་དགའ་པོ་མེད། དཔེ་ཡག་པོ། ཞ་གི་གུ་རེ་ནི། སྔོན་འཇུག་བ་ག་བའོ་ཞ་གི་གུ། བའོ་ཞ་གི་གུ། བའོ་ཞ་གི་གུ་ཞི་ན་བཞིན། གཟའ་མཇུག་སློབ་གྲྭ་མེད་ཀྱོག་མང་པོ་ཞིག་འདུག་ཁུག་ཀྱོག་དེ་འདྲ་ལ། ལགས་རེད་ལགས་རེད། ཕ་རན་སི་དེ་ཚོ་ང་ཚོ་བོད་མི་མང་ཤོས་རེད་དེ། ཡིན་ན་ཕ་རན་སི་གི་ཡང་ཐག་ཐག་དེ་བ་ལ་གྲོང་གསེབ་ནང་བསྡད་མཁན་མང་པོ་འདུག་ཨོ་ལགས་རེད། དེ་ཚོ་དཔེ་གཟའ་མཇུག་སློབ་གྲྭ་འགྲོ་འདི་ཆུ་ཚོད་3-4་འགྲོ་དགོས་ཡ་དེ་འདྲ། ཨོ་དེ་འདྲའི་ཕྲུ་གུ་དེ་ཚོ་ང་ཚོ་འདི་ན། ཨོ་ད་ག་ཚོད་ད་ང་ཚོ་ད་ལྟ་དེ་ ད་ཅིག་སེ་ར་ཐེག་ཆེན་གླིང་ལ་ཡ་འདུག་སེ་ཡོང་དུས་ཙམ་ད་ཡང་རྣམ་པ་ཚོས་དེ་དྲ་ཐོག་སྒང་ནས་ད་ཅིག་ད་འཛམ་བུ་གླིང་ག་བ་ག་ས་ལ་ང་རང་ཚོ་བོད་པ་ཚོ་ལ་ཡ་ད་ཅིག་བོད་ཡིག་སྐད་ཡིག་བོད་སྐད་ཡིག་དེ་འདྲ་སློབ་ཁྲིད་གནང་བཞིན་པ་ཤེས་རྟོགས་དེ་འདྲ་བྱུང་སོང་ཙང་། ད་དེ་རིང་དེ་དངོས་སུ་རྣམ་པ་ཚོ་དེ་བཅར་བྱས་ང་ཚོ་ད་ཅིག་ད་ལྟ་རྒན་ལགས་མཉམ་པོ་དེ་འདྲ་རྒྱུས་ལོན་བྱེད་ག་བྱེད་དུས་ཙམ་དངོས་གནས་དྲང་གནས་སེམས་འགུལ་ཐེབས་ཡ་རེ་ཞིག་རེད་ཤག་སོང་ཙང་རྒན་ལགས་རྣམ་པ་ཚོས་ཐོག་མར་ད་ལྟ་ཅིག་དྲ་ཐོག་ནས་ད་ལྟ་ཅིག་ང་རང་ཚོ་བོད་པའི་སློབ་ཕྲུག་ཚོ་ལ་ཡ་ཅིག་བོད་ཡིག་དེ་འདྲས་བསླབ་གནང་ཡ་གི་ད་ཅིག་ཐོག་མའི་དགོངས་པ་འདྲ་བོ་ག་འདྲས་སྐོར་ཡིན་པས་ན་ལགས། ཕྱི་ལོ་2020 སྤྱི་ཟླ་12པའི་ཚེས་10། ད་དེའི་སྐབས་ལ་དང་པོ་འདི་ལ་རྗེ་རིན་པོ་ཆེའི་དགོངས་པ་ཆོས་དབྱིངས་སུ་ཐིམ་ནས་ལོ་ངོ་600འཁོར་བའི་བཀའ་དྲིན་རྗེས་དྲན་དུས་ཚོད་གཅིག་དང་། ད་ནང་བཞིན་གྱི་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཚོད་གཉིས། དུས་ཚོད་བཟང་པོ་ཁྱད་པར་ཅན་གཉིས་མཉམ་འཛོམས་ཐོག་ལ་དྲ་ཐོག་སློབ་གྲྭ་འདི་དབུ་འཛུགས་བྱས་པ་ཞིག་རེད། འདི་བྱེད་དགོས་པའི་རྒྱུ་མཚན་འདི་ད་ང་རང་ཚང་མ་མཁྱེན་གསལ་རེད། ད་ལྟ་དུས་ཚོད་ལ་ད་ང་རང་ཚོ་བོད་སྐད་ཡིག་དེ་ཉག་ཕྲ་བའི་དུས་ཚོད་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་དམིགས་བསལ་གྱི་ད་ག་ལེ་ག་ལེ་ད་གང་ལྟར་རྒྱ་བོད་འབྲུག་གསུམ་ལས་མང་བ་དེ་ནུབ་ཕྱོགས་ཡུལ་གྲུ་ཁག་ཕེབས་འགྲོ་གི་རེད། ད་ཕྱི་རྒྱལ་ཕར་སླེབས་ཚར་བའི་རྗེས་ལ་ད་ད་རང་རང་བཞིན་གྱི་ད་བོད་སྐད་ཡིག་སྦྱང་ཡའི་ཁོར་ཡུག་དེ་དཔེ་ཉུང་ཉུང་ར། ད་གང་ལྟར་དཀའ་ངལ་འདི་མང་པོ་ཞིག་སེལ་ཡའི་ཆེད་དུ་གོང་ས་མཆོག་གིས་ཡང་ནས་ཡང་དུ་གསུང་ཡ་དེ་ད་སོ་སོ་གི་ད་སྐད་དང་ཡི་གེ་ཆོས་དང་རིག་གཞུང་འདི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་པ་ད་ག་རང་ཆགས་བསྡད་ཡོད་ར། ད་གང་ལྟར་ང་ཚོ་གྲྭ་ཚང་སེ་ར་སྤྱིའི་ངོས་ནས་ད་འདི་ཀ་ཡི་ཆ་ཤས་ཆུང་ཆུང་ཅིག་སྒྲུབ་ཡའི་ཆེད་དུ་ད་དྲ་ཐོག་སློབ་གྲྭ་དེ་འགོ་བཙུགས་པ་རེད། ཨ་ནི་ད་ལྟ་རྒན་ལགས་གསུངས་པ་ནང་བཞིན་ད་གཙོ་བོ་དེ་ག་སོ་རེད། ད་ང་རང་ཚོ་ད་བོད་མི་དེ་ག་ད་ཅིག་ཁ་ཐོར་དགུ་ཐོར་ཟེར་ཞིག་རེད་བ་ལ། སོང་ཙང་ད་དེ་འདྲའི་གི་བོད་མི་ད་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ལ་ཡ་དེ་འདྲའི་ཁ་ཐོར་དེ་དུས་ཙ་ནས་ད་རྣམ་པ་ཚོ་གི་ད་དེ་འདྲའི་གི་སློབ་ཁྲིད་ཞིག་གནང་ཡ་འདྲ་དབུ་འཛུགས་གནང་བ་རེད་བ། ད་དེའི་གི་ཐོག་ནས་ད་ཅིག་ཐུགས་ཕན་གསོས་པ་ད་ད་ལྟའི་ཆ་ལ་ཡ་ཅིག་གྲུབ་འབྲས་ཟེར་ན་འདྲ་མི་འདུག་ད་ཅིག་ཕན་ཐོགས་རེ་ཞིག་ག་འདྲ་ཅིག་ཞུ་དགོས་ཡོད་ན་ལགས། ལའོ། ད་གྲུབ་འབྲས་ད། དང་པོ་ང་ཚོ་དྲ་ཐོག་སློབ་གྲྭ་འགོ་བཙུགས་ཡས་དེ་སློབ་ཕྲུག་80དེ་བ་ནས་འགོ་བཙུགས་རྒྱུ་རེད། ད་ད་ལྟའི་ཆ་ལ་ད་སང་ཉིན་སྤྱི་ཟླ་12ལ་ལོ་6འཁོར་གི་ཡོད་ར། ད་ད་ལྟ་དེ་ང་ད་གྲུབ་འབྲས་ཆེ་ཤོས་རེད་བ་དེ་ག་རེ་ངོས་འཛིན་བྱེད་ཡོད་ལབ་ན། ད་ན་ནིང་ད་དང་པོ་འཛིན་གྲྭ་གཉིས་པ་ལ་ཞུགས་མཁན་སློབ་ཕྲུག་དེ་ཚོ་སྤྱི་ཟླ་12ལ་ཁོ་རང་ཚོ་འཛིན་གྲྭ་བརྒྱད་པ་ཐོན་འགྲོ་གི་ཡོད་རེད། དེ་ཡང་ད་ཕྱག་འཁྱེར་འདི་སྔོན་ལ་ང་ཚོ་སྤྱི་ཟླ་7པ་ལ་དབྱར་དུས་སློབ་གྲྭ་མཇུག་བསྡོམས་མཛད་སྒོར་ཕུལ་ཚར་ཡིན་ར། ཕྱག་འཁྱེར་ཁོ་རང་ཚོ་ད་ལོ་6ང་ཚོ་དེ་དྲ་ཐོག་སློབ་གྲྭ་མཉམ་ཞུགས་བྱས་པ་མ་ཟད་ཀྱི་ཁོ་རང་ཚོ་ཕ་མ་མང་པོ་ཅིག་གིས་ཡིག་ངག་གཉིས་ཀའི་ཐོག་ནས་དཔེ་ཡར་རྒྱས་འགྲོ་སོང་ལབ་ནས་ཞེ་པོ་ཅིག་སླེབས་འདུག་ར། ད་ནང་བཞིན་ཕྲུ་གུ་མང་པོ་ཅིག་གཟའ་མཇུག་སློབ་གྲྭའི་དགེ་རྒན་བྱེད་མཁན་འདུག་གང་ལྟར་འདི་ནས་འདི་བྱས་ནས་འདི་གྲུབ་འབྲས་ཆེན་པོ་ཞིག་ངོས་འཛིན་བྱེད་ཀྱི་ཡོད། ད་འདས་པའི་ལོ་5གི་ནང་ལོགས་ལ་ཡང་ད་རྣམ་པ་ཚོས་ད་ཅིག་སློབ་ཕྲུག་ག་ཚོད་ཚོད་ཅིག་ལ་ཡང་སློབ་ཁྲིད་གནང་ཐུབ་བྱུང་ཡོད་ན་ལགས། སྐབས་སུ་བབ་པ་ང་ཚོ་འདི་ལ་སློབ་ཕྲུག་ད་དངོས་སུ་ད་མཉམ་ཞུགས་བྱེད་མཁན་སློབ་ཕྲུག་1300ཙམ་ཡོད་རེད། རྒྱལ་ཁབ་མ་འདྲ་བ་ཕལ་ཆེར་14 15ནས་ཡོད་རེད། སློབ་ཕྲུག་1300རྒྱལ་ཁབ་མི་འདྲ་བ་ཕལ་ཆེར་14 15ནས་ད་ལྟ་འདི་འདྲ་འདྲ་བོ་ཞིག་རེད། ལགས་ལགས། ཨ་ནི་ད་རྣམ་པ་ཚོ་ནམ་རྒྱུན་དེ་འདྲས་སེ་ད་ཅིག་སློབ་ཁྲིད་གནང་པའི་སྐབས་ལ་ཡང་ད་ཅིག་ནམ་རྒྱུན་སྐུ་ངལ་ཆེ་ཟེར་ནས་འདྲ་མི་འདུག་ཡང་མིན་ན་ཅིག་གདོང་ལེན་གནང་དགོས་ཡ་འདྲ་བོ་གཙོ་བོ་ག་རེ་ག་རེ་བྱུང་ཡོད་ན་ལགས། ལའོ། ད་སྤྱིར་བཏང་ད་དཀའ་ངལ་ཆུང་ས་ཆུང་ས་ད་ཏོག་ཙམ་མང་པོ་ཡོང་གི་ར། གང་ཡིན་ཟེར་ན་ད་དེ་ལས་གཞི་ཚང་མ་དྲ་ཐོག་ནས་འགྲོ་གི་ཡོད་རེད། ད་ནང་བཞིན་གྱི་སློབ་ཕྲུག་1300སྟངས་འཛིན་བྱེད་དགོས་རེད། ཕ་མ་འདི་ནང་ལོགས་ཕ་མ་700ཙམ་ཡོད་ར། ཡིན་ན་ད་དེ་ཚོ་ད་ཡང་གྲུབ་འབྲས་ཆེན་པོ་ཅིག་མི་འདུག་བསམ་པ་དེ་ཚོ་དཀའ་ངལ་དེ་ཚོ་རང་བཞིན་གྱིས་ཆུང་ཆུང་ཆགས་འགྲོ་འདུག་ད་དཀའ་ངལ་ཆེ་ཤོས་འདྲ་བོ་ཡིན་ན་ད་དེ་རེད་ཤག་ད་འཛིན་གྲྭ་རྒན་པ་རྒན་པ་ཆགས་དུས་རང་བཞིན་གྱིས་དེ་ཕྲུ་གུ་སྦྱང་ཡས་དུས་ཚོད་དེ་དཀའ་ངལ་འདྲ་བོ་འཕྲད་འདུག་དཔེ་བཞག་ན་འཛིན་གྲྭ་བདུན་པ་བརྒྱད་པ་སླེབས་དུས་ཙམ་པ་རང་བཞིན་གྱིས་ཕྱོགས་གཅིག་ནས་ཁག་མི་འདུག་ཁོ་རང་ཚོ་ཕར་ད་མཐོ་སློབ་སླེབས་དུས་ཙམ་པ་ལ་ད་ནང་ལས་མང་པོ་ཅིག་རག་ཡོད་ས་རེད། ད་ནང་བཞིན་གྱི་ཡང་ཅིག་ཁ་ཤས་ལས་ཀ་བྱེད་མཁན་དེ་འདྲ་ཡོང་ས་དེ་གི་དུས་ཚོད་དེ་དཀའ་ངལ་འདུག་ད་གང་ལྟར་ང་ཚོ་སྔོན་འགྲོ་ནས་འཛིན་གྲྭ་བརྒྱད་པ་བར་ཏག་ཏག་འདྲ་བོ་ཅིག་ཆ་འགྲིག་བསྡད་ཤག་ར། ད་ནང་བཞིན་གྱི་འདི་བར་ལོ་6ནང་ལོགས་ལ་ད་ང་ཚོ་ཟླ་བ་རེ་རེ་ལ་འཛིན་གྲྭ་མཚམས་རེ་འཛིན་གྲྭ་དགུ་མཚམས་རེ་10། ཟླ་བ་རེ་རེ་ལ་འདི་འདྲ་ཚོགས། ལོ་འཁོར་མོ་ཁོང་གང་ཚ་འཛིན་གྲྭ་ཡོད་པ་རེད། དེ་ནས་དབྱར་ཁ་ད་དབྱར་དུས་སློབ་གྲྭ་ད་ཁོ་རང་ཚོ་ཕར་གུང་སེང་སྐབས་ལ་འདི་ལ་ཟླ་བ་གཅིག་འཛིན་གྲྭ་ཚོགས་རེད། དགུན་ཁ་ད་གོང་ས་མཆོག་གསུང་ཆོས་དང་ཡང་གྲྭ་པ་རྒན་དེ་ཚོ་སྦྱང་དགོས་ཀྱི་ཕེབས་དུས་ཟླ་བ་གཅིག་སྟོང་པ་ཡོད་རེད། གཞན་པ་ལོ་འཁོར་མོ་ལ་འཛིན་གྲྭ་ཡོད་པ་འདྲ་བོ་རེད། དེ་ལབ་དུས་ཙམ་པ་ཟླ་བ་གཅིག་ལ་ང་ཚོ་གི་ལོ་གཅིག་ལ་སློབ་ཚན་སློབ་དུས་ཕལ་ཆེར་90་100མ་ཟིན་ཚོགས་ཡོད་རེད། ད་དེ་འདྲ་འདྲ་བོ་བྱས་ནས་བསླབ་གཞི་ཡང་ད་ལྟ་འདི་བྱང་ཨ་རིའི་གི་གཟའ་མཇུག་སློབ་གྲྭའི་སློབ་དེབ་འདི་ཆ་ཚང་དེ་འགྲོ་གི་རེད། འདི་ཆ་ཚང་དེ་འགྲོ་བ་མ་ཟད་དེའི་སྒང་ལ་བརྒྱ་ཆ་30ཅིག་རྒན་རྣམ་པ་ཚོ་གི་ཡང་ཟུར་ནས་ཟུར་ཁྲིད་གཙོ་བོ་ད་ཕྲུ་གུ་གི་སེམས་ཁམས་ཕྲུ་གུ་གི་གནས་ཚད་ཁམས་དང་མོས་པ་ལ་ལྟ་ནས་འདི་འདྲ་ཁྲིད་ཡ་ཅིག་ད་ནང་བཞིན་གྱི་ཡང་ང་རང་ཚོ་གི་ཆོས་དང་རིག་གཞུང་དེ་ནི་ལོ་རྒྱུས་དེ་འདྲའི་སྒང་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་ཤུགས་རྒྱག་འགྲོ་བསྡད་ཡོད་རེད། ད་ད་ལྟ་ང་ཚོ་སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ་དེ་ལ་ཡང་རྒྱུས་ལོན་ཞུ་བྱས་ད་ལྟ་དེ་ཕྱི་ལོགས་ལ་ཡང་འདུག་སེ་མར་སླེབས་བསྡད་ཡོད། སོང་ཙང་ད་སེར་བྱེས་དྲ་ཐོག་སློབ་གྲྭ་འདི་འདྲ་ཞིག་ཡིན་པ་ཡིན་ན། ད་རྩ་བའི་2020ལོ་ལ་ཡང་དབུ་འཛུགས་གནང་བྱས་ད་ད་ལྟ་ལོ་6འདུག་ འདུག་ཅེས་ཁོ་ལ་ཉེ་བ་རེད་ཤག་སོང་ཙང་ད་ཁོ་རང་ཚོའི་ད་ལྟའི་གི་ལས་འགུལ་འདི་ལྟ་བུ་ཆ་བཞག་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་པ་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོའི་ད་ལྟའི་གི་ལས་འགུལ་འདི་དབུ་འཛུགས་གནང་བ་ཅིག་འདུག་ཆགས་ཀྱི་འདུག་སོང་ཙང་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ང་རང་ཚོ་བོད་མིའི་གི་གནས་སྟངས་དེ་ཡིན་པ་ཡིན་ན་ད་འཛམ་བུ་གླིང་ག་བ་ག་ས་ལ་ཡང་ཁ་ཐོར་འགྲོ་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ལས་ད་ཡིན་པ་ཡིན་ན་ཁོང་ཚོའི་ད་ལྟའི་སྐད་ཡིག་དྲ་ཐོག་ནས་སྐད་ཡིག་བསླབ་ཡག་གི་ལས་འགུལ་འདི་འདྲ་ཞིག་ཡིན་པ་ཡིན་ན་ཨ་ནི་བོད་པའི་སྐད་དང་རིག་གཞུང་འདི་གས་ད་ལྟ་སྲུང་སྐྱོབ་བྱེད་ཡག་གི་ཐབས་ལམ་དེ་འདྲ་ཞིག་ལ་ཡང་ངོས་འཛིན་གནང་གི་འདུག།